ད་དེ་ནས་དེ་ལྟ་བུའི་གཅེས་ཤིང་ཕངས་པའི་སེམས་ཅན་གང་སྡུག་བསྔལ་གྱིས་མནར་བའི་སྡུག་བསྔལ་དེ་ངོ་འཕྲོད་པ་ཞིག་དགོས་རེད། སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་ལ་ཟེར་གྱི་ཡོད་མ་རེད། སྡུག་བསྔལ་གྱི་སྡུག་བསྔལ་རེད་དེ་གཙོ་བོ་དེ་ལ་ཟེར་གྱི་ཡོད་མ་རེད། འགྱུར་བའི་སྡུག་བསྔལ་རེད་དེ་གཙོ་བོ་དེ་ལ་ཟེར་གྱི་ཡོད་མ་རེད། གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་ལ་ཟེར་གྱི་ཡོད་རེད། ས་དེ་འདྲའི་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་གསུང་དགོས་ཡ་ཁོ། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་བསམ་བློ་བཏང་ན་མ་གཏོགས་སྡུག་བསྔལ་ཡིན་པ་ཤེས་ཀྱི་མི་འདུག་བ། གཞན་ཕར་བཞག་ནས་ཟག་བཅས་ཀྱི་ཚོར་བ་བདེ་བ་དེ་སྡུག་བསྔལ་ཡིན་པ་ཤེས་ཀྱི་མི་འདུག་བ། འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70་མ་ཟིན་ཞོར་དེའི་ཚང་མ་ལོ་ཟག་བཅས་ཀྱི་བདེ་བ་ལ་དཔེ་ཡིད་ཆགས་ནས་ད་དངུལ་ཁོ་རང་བསམ་བློ་བཏང་བསྡད་དེ་ཟག་བཅས་བདེ་བ་ལ་ཆགས་འདུག་བ། ཨེ་ནི་དངུལ་དགའ་རོགས་བྱུང་ཚར་རེ་བྱས་ལ་ཡང་སེམས་ཁྲལ་བྱས་བྱས་བསྡད་བསྡད་ཡ་ཞིག་ཡོང་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་དེ་ཡིད་དེ་སྡུག་བསྔལ་མ་ཤེས་པ་རེད་བ་ད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྡུག་བསྔལ་གྱི་རྩ་བ་འདི་ཉེར་ལེན་གྱི་ཕུང་པོ། ཟག་བཅས་ད་ཉེར་ལེན་གྱི་ཕུང་པོ་ཟེར་ནས་གང་ལྟར་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་མཁན་གྱི་སྐྱེ་བ་ཅིག་ཡིན་ཕྱིན་ཆད་ལ་དེ་སྡུག་བསྔལ་བའི་རང་བཞིན་རེད་ཟེར་ནས་གསུངས་བསྡད་ཡོད་པ་ད་དེ་སྡུག་བསྔལ་གྱི་རྩ་བ་དེ་གསུང་གི་ཡོད་རེད། འོ་ད་དེ་ཤེས་དགོས་རེད། སྡུག་བསྔལ་ཤེས་པར་བྱ་ཞེས་གསུངས་བཞག་དེ་དེ་ལ་གསུང་གི་ཡོད་རེད། ཨ་ནི་ཀུན་འབྱུང་སྤང་བར་བྱ་གསུངས་ཙ་ནས། འདུ་བྱེད་ཀྱི་སྡུག་བསྔལ་དེ་ཉོན་མོངས་པའི་གཞན་དབང་དུ་གྱུར་པའི་ད་ཕུང་པོ་ལ་ཡང་འདུ་བྱེད་ཀྱི་སྡུག་བསྔལ་གསུངས་དུས། དེ་ལ་དབང་བྱེད་མཁན་གྱི་ཉོན་མོངས་དེ་ཀུན་འབྱུང་གི་རྩ་བ་ལ་བཞག་ནས་ད་དེ་སྤང་དགོས་རེད་ཟེར་ཏག་ཏག་ལེན་དགོས་འདུག་བ། ས་དེ་འདྲ་ཡིན་དུས། འོ་ད། སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་དེ་ངོ་འཕྲོད་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས། ད་འདུ་བྱེད་ཀྱི་སྡུག་བསྔལ་ངོ་སྤྲོད་བྱེད་ཡ་ཇོ་བོ་སེམས་ཅན་གྱི་སྟེང་ལ་སྔོན་ལ་ངོ་སྤྲོད་བསྒོམས་པ་ལས་རང་སྟེང་ལ་བསྒོམས་ན་བློ་ལ་འཆར་བདེ་གི་རེད་བ། ས་དེ་འདྲ་ཡིན་དུས་གཞན་ལ་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཡོང་གཞན་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་བའི་ཨེ་ནི་ག་ས་ད་སྡུག་བསྔལ་བའི་ཚུལ་མཐོང་ནས་སྙིང་རྗེ་བློ་སྐྱེ་ཡག་གི་སྐྱེས་པ་ལ་དེའི་སྔོན་ལ་རང་སྟེང་ལ་འདུ་བྱེད་ཀྱི་སྡུག་བསྔལ་གྱི་གནས་ཚུལ་བསམ་ནས་དེ་ལས་ཐར་འདོད་ཀྱི་བློ་དེ་སྐྱེ་དགོས་ཀྱི་ཡོད་རེད། ས་ངེས་འབྱུང་རང་སྟེང་ལ་འདུ་བྱེད་ཀྱི་སྡུག་བསྔལ་གྱིས་ཡིད་སུན་ནས་དེ་ལས་ངེས་པར་འབྱུང་བའི་ཐར་པ་ཐོབ་འདོད་ཀྱི་བློ་ཅིག་མེད་པ། གཞན་ཐར་པ་ལ་འགོད་འདོད་ཀྱི་བློ་སྐྱེ་ཡ་མེད་པ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་རང་སྟེང་ལ་འདུ་བྱེད་ཀྱི་སྡུག་བསྔལ་སྒོམ་ཡ་ད་འདི་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་དེ་ཡོང་བ་ལ་ངེས་འབྱུང་བསམ་པ་དེ་དགོས་ཀྱི་འདུག་ག། དེ་འདྲའི་ངེས་འབྱུང་གི་བསམ་པ་ཡོང་བ་ལ་ཕྱི་མའི་སྣང་ཞེན་ལྡོག་པ་དང་ཚེ་འདིའི་སྣང་ཞེན་ལྡོག་པ་གཉིས་པོ་དེ་འགྲོ་དགོས་ཀྱི་འདུག་ག། ས་བ་ད་དེ་འདྲ་ཡིན་དུས་ད་ལམ་ལ་བློ་རིམ་གྱིས་སྦྱང་དགོས་རེད་གསུངས་བསྡད་ཡ་དེ་དེ་རེད། ག་གེ་མ་བྱས་ཁོ་ནས་ལྷ་སྐུ་བསྒོམས་པས་འགྲིག་མ་སོང་བ་སྟོང་ཉིད་སྒོམ་དགོས་འདུག་ག། སྟོང་ཉིད་སྒོམ་པ་ཙམ་གྱིས་ཆོག་གི་ཡོད་མ་རེད་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་དགོས་འདུག་ག། དེའི་བྱང་ཆུབ་ཀྱི་སེམས་ཡོང་ཡ་ཟེར་མཁན་དེ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་ནས་པའི་ཏོག་ཙམ་ལ་ཁ་ཁ་རུ་བསྡད་བྱས་དམིགས་པ་ཟིང་ཟིང་བསྡད་བྱས་དེ་ཙམ་བྱང་ཆུབ་སེམས་མ་རེད་པ། བྱང་ཆུབ་སེམས་ཟེར་ཡ་དེ་འདུན་པ་གཉིས་ལྡན་གྱི་བློ་སྦྱངས་ནས་སེམས་ཀྱི་གཏིང་ནས་པའི་འགུལ་སྐྱོད་ཐེབས་མཁན་ཅིག་གི་བློ་ཅིག་རེད་པ། དེ་སྦྱང་དགོས་རེད་པ། དེ་ཡོང་བ་ལ་ཡང་རྩ་བ་སྙིང་རྗེ་ལ་ཐུག་བསྡད་མཁན། སྙིང་རྗེ་ཆེན་པོ་ལ་ཐུག་བསྡད་མཁན། དེ་ཡོང་བ་ལ་ཡང་ངེས་འབྱུང་སྒང་ཐུག་བསྡད་མཁན། ད་དེའི་སྒང་དུ་བསམ་བཏང་པ་ཡིན་ན་བློའི་འགྲོ་སྟངས་ཁོ་རིམ་གྱིས་རིམ་གྱིས་རིམ་གྱིས་ཡང་བློ་སྦྱང་དགོས་ཡ་ཅིག་དེ་རེད་པ། ད་དོ་བསྟན་པ་སྤྱི་བཙན་ཟེར་ནས་སྤྱིའི་འགྲོ་སྟངས་ལ་བཤད་པ་ཡིན་ན་དེ་འདྲ་ཡིན་པ་རེད། ད་ནི་རྟོགས་པ་མཐོན་པོ་གཅིག་གིས་སློབ་མ་ཡི་པའི་བག་ཆགས་སད་བསྡད་མཁན། ཚེ་རབས་མང་པོ་ནས་བསོད་ནམས་བསགས་བསྡད་མཁན། བག་ཆགས་སད་བསྡད་མཁན། རྒྱུད་སྨིན་ཆོག་ཆོག་ཅིག་གིས། དེ་འདྲ་ཅིག་ལ་ཡ། སློབ་མ་ག་ཚོད་བླ་མ་དངོས་གནས་དྲང་གནས་ཀྱི་པའི་མཚན་ལྡན་རྟོགས་ལྡན་ཅིག་གིས། དམིགས་སྐོར་གཅིག་ཕར་ངོ་སྤྲད་དེ་བསྒོམས་ནས་དེ་གའི་སྟེང་ནས། ག་ས། ག་ས་བཞུགས་ཏེ། དབུ་སྐྲ་ཡོད་ན་རྒྱལ་པོ་རེད་པས། དབུ་སྐྲ་ཡོད་ན་རྒྱལ་པོའི་ཨ་ནི། རྟེན་འབྲེལ་ལུགས་འབྱུང་ལྡོག་རི་མོ་མ་དེ། ག་ས་རྟེན་འབྲེལ་ཆ་ལྔ་པ། རྟེན་འབྲེལ་ཡན་ལག་12་ཆ་ལྔ་པ་ཟེར་ནས་རི་མོ་འདི་མཐོང་ནས་དེ་ཙམ་གྱི་ཐོག་ནས་ཨ་ནི། ཐར་པའི་གོ་འཕང་དོན་དུ་གཉེར་ཡ་ད་དེ་ལ་བརྟེན་ནས་ད་བརྟེན་ནས་བཏགས་ཙམ་ཡིན་པ་དེ་བསམ་བློ་འཁོར་ནས་ཨ་ནི་ཉོན་མོངས་སྤངས་པའི་ལོ་རྒྱུས་དེ་འདྲའི་གསུང་ཡ་འདུག་བ། ཁོ་རྐྱེན་ཆུང་ཆུང་ཅིག་གིས་རྟོགས་པ་སྐྱེ་བསྡད་ཡ་དེ་འདྲའི་ཡོང་གི་རེད་བ། ས་དེ་ཚོ་གནས་ཚུལ་ཁ་ཁ་རེད་བ། དེ་ཚོ་པའི་གང་ཟག་དགོས་མཚན་ཟེར་ཏེ་ཐུན་མོང་མ་ཡིན་པའི་དབང་དུ་བྱས་པ་རེད། ད་གང་ཟག་གི་བླ་མ་དང་སློབ་མ་གཉིས་ཀ་ལོ་མཚན་ལྡན་ཨ་ནི་ཁོ་རང་རྒྱུད་ཡོངས་སུ་སྨིན་བསྡད་མཁན་ཅིག་ལ་ཨ་ནི་གདམས་པ་ཚིག་གཅིག་གི་ཐོག་ནས་རྟོགས་པ་སྐྱེ་ཡ་ཡོང་གི་ཡོད་རེད། དེ་གང་ཟག་དགོས་མཚན་སྒང་ཕྱིན་པ་རེད། ད་བསྟན་པ་སྤྱི་བཙན་ཟེར་ལབ་ཙང་ནས་ང་ཚོ་ལས་དང་པོ་པ་གཅིག་གིས་རིམ་གྱིས་བློ་ག་འདྲ་སྦྱང་དགོས་ཀྱི་ཡོད་པ་དེའི་དེ་གི་ཁྲིད་ལུགས་བཤད་བཤད་པ་དེ་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་པ་རེད། དེ་གནད་འགག་འདུག་བ། ད་ཐ་སྙད་དེ་ དུས་ཕྱིས་ཀྱི་མཁས་པ་ཁོང་གིས་གསུངས་བཞག་དེ་གཉན་མགོན་སྤྲུལ་སྐུ་གསུང་རབ་པས་དེ་འདྲ་གསུངས་བཞག་དེ་གོ་རྒྱུ་ཆེན་པོ་འདུག་བ། དེ་འདྲ་རེད།